འོ་ལོ། དེ་རིང་ང་ཚོའི་འཆམ་མཐའ་སྐབས་རེད། ད་འཆམ་མཐའ་འདང་མ་བརྒྱབ་གོང་སྔོན་ན་གོང་ན་ད་དྲི་བ་ཞིག་བཀོད་འདུག་ངས་ག་ན་ལན་ཙིག་ག་ཐོང་ཐོང་ཞིག་ཞུ་གི་ཡིན། ད་མདོར་བསྡུས་ཀྱི་ཕམ་པ་ཟེར། ད་འདི་བའི་སྐབས་ན་ད་མདོར་བསྡུས་ཀྱི་ཕམ་པ། མདོར་བསྡུས་ལ་ད་ག་རེ་ཟེར་དང་ལྟུང་བ་སྡེ་ལྔ་འཇོག་གི་ཡོད་རེད། དེ་གཅིག་ན་ད་མདོར་བསྡུས་ཀྱི་ཕམ་པ་དེ་གང་འཇོག་གི་ཡོད་རེད་དེ་ལབ་གི་འདུག་ད་མདོར་བསྡུས་ཀྱི་ཕམ་པ་ཟེར་བ་དེ་དགེ་སློང་མའི་ལྡོག་ཕམ་ཞིག་འཇོག་གི་རེད། དགེ་སློང་མའི་ལྡོག་ཕམ་སྤྱི་ཙམ་དུ་འཇོག་གི་མ་རེད། དེ་ན་ད་དེ་མདོར་བསྡུས་ཀྱི་ཕམ་པར་གྱུར་པའི་དགེ་སློང་མའི་ལྡོག་ཕམ་དེ་གང་འཇོག་གི་རེད་ཟེར་བཏང་ན། ད་དགེ་སློང་གནས་ནས་དབྱུང་བ་དེ། དགེ་སློང་མ་ཡི་དགེ་འདུན་གྱིས་དེ་ལ་ཕྱག་མི་བྱ་བའི་སྦྱིན་པ་རྒྱ་སྦྱིན་ལས་སྟེར་རྒྱུ་ཡོད་རེད། ཕྱག་མི་བྱ་བའི་ལས་དེ་ཚོ་དེ་བྱིན་པ་ལ། དེ་ནས་དགེ་སློང་མ་ཞིག་གིས་བསམ་བཞིན་དུ་དེ་དང་ད་ཆོས་དང་ཟང་ཟིང་གི་ལོངས་སྤྱོད་པ་ན། ཡང་དགེ་སློང་མ་ཡི་དགེ་འདུན་གྱིས་དེ། དགེ་སློང་མ་ཡི་དགེ་འདུན་གྱིས། ག་རེ་ཟེར་དང་ད་ཞབས་མགོ་གསོལ་བ། དེ་ནས་བརྗོད་པ་དང་པོ། བརྗོད་པ་གཉིས་པ། བརྗོད་པ་གསུམ་པ་དེ་ལྡོག་པ་ལྔས་ལྡོག་ཀྱང་མ་ལྡོག་ན་ག་རེ་ཟེར་དང་ན། ད་བརྗོད་པ་ཐ་མའི་སྐབས་སུ་མ། བརྗོད་པ་གསུམ་པའི་སྐབས་སུ་མ་ལྡོག་ན་ད་དེ་ལ་ལྡོག་ཕམ་ཞིག་བྱེད་ཀྱི་རེད། དེ་ལྟ་བུའི་ལྡོག་ཕམ་དེ་ད་མདོར་བསྡུས་ཀྱི་ཕམ་པ་ཡིན་དུ་ཟེར་གྱི་རེད། མདོར་བསྡུས་ཀྱི་ཕམ་པ་ཟེར་ཏེ་དེ། གང་དང་མདོར་བསྡུས་སྦྱར་བ་རེད་ཟེར་བཏང་ན། ད་ཁོ་དངོས་གཞི་ཞིག་དགོས་གི་རེད། དངོས་གཞི། དངོས་གཞི་དེ་གང་ཟེར་བཏང་ན། དགེ་སློང་གནས་ནས་དབྱུང་བ་དེ་ཚོ་ད་བཟོད་པ་གསོལ་དུ་རུང་བ་ལ། དེ་ནས་དགེ་སློང་མ་ཞིག་གིས་དེ་བཟོད་པ་མ་གསོལ་གྱིས་བྱས་པ་ལ། ཡང་དང་ཡང་དུ་དེ་བྱས་པ་ལ། དེ་ནས་དགེ་སློང་མ་ཡི་ཡང་དགེ་སློང་མ་ཡི་དགེ་འདུན་གྱིས་ལྡོག་པ་ལྔས་ག་རེ་ཟེར་བཏང་ན། ལྡོག་ཀྱང་མཐའ་ལ་མ་གཏོང་ན། དེ་ག་རེ་ཟེར་བཏང་ན་ལྡོག་ཕམ་ཟེར་ད་དངོས་སུ་བྱས་ཡོད་པ་རེད། འོ་ད་དེ་དང་དགག་བྱ་རིགས་མཐུན་པ་རེད། དེ་དང་དགག་བྱ་རིགས་མཐུན་པའི་རྒྱུ་མཚན་གྱིས་ད་ག་རེ་ཟེར་བཏང་ན་ད་སྔ་མ་དེ་མདོར་བསྡུས་ཀྱི་ཕམ་པ་ཡིན་ད་ལྟ་ཟེར་གི་རེད། དེ་ན་ད་མདོར་བསྡུས་ཀྱི་ཕམ་པ་ཞོག་ཟེར་བཏང་ན་དགེ་སློང་མ་ཡི་ལྡོག་ཕམ་ཞིག་འཇོག་ཨ་ཟེར་ད་ལྟ་ཟེར་དགོས་པ་རེད། ད་ལྡོག་ཕམ་གྱི་མཚན་གཞི་དེ་རེད། དེ་ནས་དེ་རིང་འཆམ་མཐའ་15་པ་འདི་ཡིན་ས་རེད། 15་པ་འདི་གཟུགས་ཕུང་ཡུལ་དུ་བྱེད་པའི་སེམས་12་ནང་གི་ག་རེ་ཟེར་བཏང་ན་གཉིས་སུ་མེད་དུ་བྱེད་པའི་ལྟ་བའི་ཀུན་སྦྱོར་དང་མ་ཐག་པ་དང་། གཉིས་སུ་མེད་དུ་བྱེད་པའི་ཆུང་འཛིན་ཀུན་སྦྱོར་དང་མ་ཐག་པ་ལ་མུ་བཞི་རེད། འོ་ད་དེ་ཟེར་གི་རེད། དེ་ཅི་བཏང་ན་གཟུགས་ཕུང་ཡུལ་དུ་བྱེད་པའི་སེམས་12་རེད་ད། སེམས་12་ག་རེ་ཟེར་བཏང་ན་ད་འདོད་པའི་དགེ་དང་མི་དགེ་དང་སྒྲིབ་པ་དང་ནི་མ་སྒྲིབ་པ། གཟུགས་དང་གཟུགས་ནི་མེད་པ་ན། མི་དགེ་ལས་ཀྱི་ཟག་མེད་གཉིས་ད་ལྟ་ཟེར་གི་རེད། ག་རེ་ཟེར་ད་འདོད་པའི་དགེ་སེམས་འདི་ནས་མི་དགེ་བའི་སེམས་སྒྲིབ་སེམས། དེ་ག་རེ་ཟེར་བཏང་ན་ད་འདོད་པའི་མ་སྒྲིབ་སེམས་སེམས་བཞི། གཟུགས་ཀྱི་དགེ་སེམས་དེ་ནས་གཟུགས་ཀྱི་སྒྲིབ་སེམས་གཟུགས་ཀྱི་མ་སྒྲིབ་སེམས། དེ་བཞིན་དུ་གཟུགས་མེད་དགེ་སེམས་གཟུགས་མེད་སྒྲིབ་སེམས་གཟུགས་མེད་མ་སྒྲིབ་སེམས་རེད། དེ་ནས་ད་སློབ་སེམས་དང་མི་སློབ་སེམས་གཉིས་དེ་སེམས་12་པོ་དེ་རེད། ད་དེ་གཟུགས་ཕུང་ཡུལ་དུ་བྱེད་ཚུལ་དེ་ག་རེ་ཟེར་བཏང་ན། ད་ཡང་དྲི་བ་ང་ཚོ་འཆམ་མཐའ་སྐབས་འདི་ན་སེམས་12་ཡི་ནང་ན། ད་གཞི་གྲུབ་ན་ཁོ་ཡིན་པའི་ཁྱབ་པ་གཞི་ཡི་གཞི་གྲུབ་ཡིན་ན་ཞིག་དྲུག་ཡོད་ད་ལྟ་ཟེར་གི་ཡོད་རེད། འདོད་པའི་ག་རེ་ཟེར་བཏང་ན་དགེ་སེམས། དེ་ནས་འདོད་པའི་མ་སྒྲིབ་སེམས། གཟུགས་ཀྱི་དགེ་སེམས་གཟུགས་ཀྱི་མ་སྒྲིབ་སེམས། དེ་ནས་སློབ་སེམས་མི་སློབ་སེམས་དྲུག་པོ་དེ་ད་ཡི་གཞི་གྲུབ་ཡིན་དུ་ཟེར་གི་ཡོད་གི། དེ་ཅི་བཏང་ན་ད་གཟུགས་ཕུང་ཡུལ་དུ་བྱེད་པའི་འདོད་པའི་དགེ་སེམས་ཡོང་གི་ཡོད་རེད། དེ་ནས་ད་མི་དགེ་བའི་སེམས། འདོད་པའི་སྒྲིབ་སེམས། ད་འདོད་པའི་སྒྲིབ་སེམས་ཟེར་བ་འདོད་པའི་འཇིག་རྟེན་གྱི་དང་མཚུངས་དོན་སོང་སེམས་དེ་རེད། དེ་ནས་ད་འདོད་པའི་མ་སྒྲིབ་སེམས། དེ་ནས་གཟུགས་ཀྱི་དགེ་སེམས། གཟུགས་ཀྱི་སྒྲིབ་སེམས། གཟུགས་ཀྱི་མ་སྒྲིབ་སེམས། དེ་ནས་ག་རེ་ཟེར་བཏང་ན། གཟུགས་མེད་དགེ་སེམས། ག་རེ་ཟེར་བཏང་ན། ཡོད་གི། གཟུགས་མེད་དགེ་སེམས། གཟུགས་མེད་དགེ་སེམས་ཡོད་པའི་རྒྱུ་མཚན་ག་རེ་ཟེར་བཏང་ན། ད་གཟུགས་མེད་དགེ་སེམས་ལ་གཟུགས་ཕུང་ཡུལ་དུ་བྱེད་པ་ཡོད་གི། ནམ་མཁའ་མཐའ་ཡས་ཉེར་བསྡོགས་ཀྱི་ངོ་བོར་གྱུར་པའི་སེམས་དེ་ཚོ། ད་གཟུགས་ཕུང་ཡུལ་དུ་བྱེད་དུ་ཟེར་གི་རེད། གཟུགས་ཕུང་ཡུལ་དུ་བྱེད་ནོ་ནམ་མཁའ་མཐའ་ཡས་ཉེར་བསྡོགས་ཀྱི་བསམ་གཏན་བཞི་པའི་ཟག་བཅས་ལ་དམིགས་གི་རེད། བསམ་གཏན་བཞི་པའི་ཟག་བཅས་ཚང་མ་ལ་དམིགས་གི་རེད། འོ་ད་ལྟ་ཟེར་གི་རེད། དེ་བཞིན་གི་གཟུགས་མེད་དགེ་སེམས་ལ་གཟུགས་ཕུང་ཡུལ་དུ་བྱེད་པ་ཡོད་གི། དེ་ནས་ད་གཟུགས་མེད་ག་རེ་ཟེར་བཏང་ན། སྒྲིབ་སེམས་ཀྱིས། གཟུགས་མེད་སྒྲིབ་སེམས་ཀྱིས་གཟུགས་ཕུང་ཡུལ་དུ་བྱེད་གི་རེད་དུ་ཟེར་གི་རེད། གཟུགས་མེད་སྒྲིབ་སེམས་ཀྱིས་གཟུགས་ཕུང་ཡུལ་དུ་བྱེད་ཚུལ་དེ་ག་རེ་ཟེར་བཏང་ན། ད་གཟུགས་མེད་ལམ་བདེན་གྱི་ངོ་བོར་གྱུར་པའི་གཟུགས་ཕུང་དེ་ཚོ། གཟུགས་མེད་ཡུལ་དུ་བྱེད་པའི་གཟུགས་མེད་སྒྲིབ་སེམས་ཡོད་གི། གཟུགས་མེད་ལམ་སོགས་འོང་གི། ད་ལོག་ལྟ་དང་མཚུངས་ལྡན་སེམས། ཐོས་དོན་དང་མཚུངས་ལྡན་སེམས། འོ་ད་དེ་ཡོད་གི་དེ་ཟེར་གི་རེད། དེ་གཟུགས་མེད་ལམ་བདེན་གྱི་ངོ་བོར་གྱུར་པའི་ གཟུགས་ཕུང་ག་རེ་འཇོག་དགོས་གི། གཟུགས་མེད་ལམ་བདེན་གྱི་ངོ་བོར་གྱུར་པའི་ཟག་མེད་ཀྱི་སྡོམ་པ་ཡོད་གི། ད་དཔེ་འཇོག་རྒྱུ་ན་འཕགས་པ་མཆོག་གཅིག་ཡིན་གྱི་ཅིག་ག་རེ་ཟེར་བཏང་ན་ད་བཟོད་པ་བརྒྱད་དྲ། འོ་ད་བཟོད་པ་ཚོ་དེ་བཞི་ར་ཤེས་པ་བཞི། རྗེས་བཟོད་བཞི་ར་རྗེས་ཤེས་བཞི། ད་དེ་དག་གི་ངོ་བོར་གྱུར་པའི་ཟག་མེད་ཀྱི་སྡོམ་པ་ཡོད་ད་དེ་ཟེར་གི་རེད། ད་དེ་དག་ཚོ་དེ་ཡིད་དུ་བྱེད་པའི་ད་གཟུགས་མེད་སྒྲིབ་གསུམ་ཡོད་གི། གཟུགས་མེད་ལམ་མཐོང་གོ་ལོག་ལྟ་དང་མཚུངས་ལྡན་གྱི་སེམས། ཐེ་ཚོམ་དང་མཚུངས་ལྡན་གྱི་སེམས་ཡོད་ད་ཟེར་གི་རེད། ན་གཟུགས་མེད་ལམ་བདེན་ཡིན་ན་ཆོས་ཅན་ངོ་བོར་གྱུར་པའི་ཟག་མེད་ཀྱི་སྡོམ་པ་ཡོད་ཁྱབ་པ་དེ་ཟེར་ན་དེ་མ་ཁྱབ་ད་ཟེར་དགོས་པ་རེད། དེ་མ་ཁྱབ་གང་འཇོག་དགོས་ཟེར་བཏང་ན། ད་གཟུགས་མེད་དངོས་གཞི་དང་པོ་གསུམ་གྱི་ངོ་བོར་གྱུར་པ། གཟུགས་མེད་དངོས་གཞི་སེམས་རྟེན་བཅས་པའི་ལམ་བདེན་གྱི་ངོ་བོར་གྱུར་པའི་ཟག་མེད་ཀྱི་སྡོམ་པ་ཡོང་དགོས་པ་མ་རེད། དེ་མེད་ནོའི་རྒྱུ་མཚན་ག་རེ་ཟེར་བཏང་ན་ད། གནས་ཆོ་དེ་དྲུག་པ་དེ་ན། གསུམ་ན་དེ་དང་ཚུལ་ཡན་ལག་ཟེར། གཟུགས་མེད་དངོས་གཞི་དང་པོ་གསུམ་གྱི་ངོ་བོར་གྱུར་པའི། ད་ངག་ལུས་དག་ཚོགས་གསུམ་དེ་ཚུལ་ཁྲིམས་ཀྱི་ཆོ་དེ་ཚུལ་ཁྲིམས་འཇགས་གི་མ་རེད། ངག་ལུས་དག་ཚོགས་གསུམ་ཟག་མེད་ཀྱི་སྡོམ་པ་དེ་འཇགས་གི་ཡོད་མ་རེད། འོ་ད་དེའི་རྒྱུ་མཚན་གྱིས་གཟུགས་མེད་དངོས་གཞིའི་ངོ་བོར་གྱུར་པའི་ག་རེ་ཟེར་བཏང་ན། ད་ཟག་མེད་ཀྱི་སྡོམ་པ་འཇགས་གི་མ་རེད། འོ་ད་མི་འཇོག་ནོ་དེ་གི་སྒྲུབ་གི་རེད། དེ་ནས་ག་རེ་ཟེར་བཏང་ན་ད། གཟུགས་ཕུང་ཡིད་དུ་བྱེད་པའི་སློབ་གསུམ་ར་མི་སློབ་གསུམ་ཡང་ཡོད་གི། ད་གཟུགས་ཕུང་ཡིད་དུ་བྱེད་པའི་སེམས་12འི་ནང་ན་སེམས་11། ད་བཞག་བཏང་ཙི་སེམས་11གི་ཟེར། ད་གཟུགས་མེད་མ་སྒྲིབ་སེམས་གཅིག་མ་བཞག་ད་སྐབས་འདིར་མ་བཞག་ད་གཟུགས་མེད་མ་སྒྲིབ་སེམས་ཀྱི་ཡུལ་ལ་ད་ཟག་མེད་ཀྱི་སྡོམ་པ་ད་མ་བཞག་ཙི་དེ་འཇོག་མི་འཇོག་གི་སྟེང་ན་དོགས་པ་ཅིག་ཡོད་རྒྱུ་ཡོད་གི་ར། ད་འདི་ནས་མང་བོ་མི་ཤེས་ཡོད་དང་བ། ད་དེ་གཅིག་བྱས། དེ་ནས་གཟུགས་ཕུང་ཡིད་དུ་བྱེད་པའི་སེམས་12འི་ནང་ན་སེམས་11ཡོད་གི་ད་ཟེར་གྱི་ར། དེའི་ནང་གི་གཉིས་ཙམ་ཡིད་དུ་བྱེད་པའི་ལྟ་བའི་ཀུན་སྦྱོར་དང་། གཉིས་ཙམ་ཡིད་དུ་བྱེད་པའི་མཆོག་འཛིན་ཀུན་སྦྱོར་ཟེར། ད་ལྟ་བའི་ཀུན་སྦྱོར་ཟེར་མཆོག་འཛིན་ཀུན་སྦྱོར་ཟེར་བ། ད་ལྟ་བ་18ར། ལྟ་བའི་ཀུན་སྦྱོར་18ར་མཆོག་འཛིན་ཀུན་སྦྱོར་18ཀྱི་ནང་འདང་འཇོག་དགོས་འདུག་གི། གཟུགས་ཕུང་ཡིད་དུ་བྱེད་པའི་སེམས་12འི་ནང་གི་གཉིས་ཙམ་ཡིད་དུ་བྱེད་པའི་ལྟ་བའི་ཀུན་སྦྱོར་ཟེར། ད་ལྟ་བའི་ཀུན་སྦྱོར་18ཀྱི་ནང་འདང་བརྒྱབ་ན། འདོད་པའི་འཇིག་ལྟ་གཉིས་ཀྱིས་ག་རེ་ཟེར་བཏང་ན། གཟུགས་ཕུང་ཡིད་དུ་བྱེད་པའི་སེམས་11ཡོད་གི། ད་11གི་ནང་གི་འདོད་པའི་སེམས་ཚོ་དེ་བཞི་མ་གཏོགས་ཡིད་དུ་མི་བྱེད་གི། དེ་ནས་ད་དེ་གང་གི་ལོག་ལྟ་གཉིས་ཀྱིས་ག་རེ་ཟེར་བཏང་ན། སེམས་11གི་ནང་གི་ད་སློབ་གསུམ་མི་སློབ་གསུམ་མ་གཏོགས་པའི་སེམས་དགུ་ཀ་ཚོ་དེ་ཡིད་དུ་བྱེད་གི། དེ་ནས་ད་འགོག་པ་མཐོང་ངོ་ལོག་ལྟས་གཅིག་ཡིད་དུ་མི་བྱེད་གི། དེ་ནས་འདོད་པའི་ལམ་མཐོང་ངོ་ལོག་ལྟས་གཉིས་ཡིད་དུ་བྱེད་གི། གང་ཟེར་བཏང་ན་སློབ་གསུམ་མི་སློབ་གསུམ་གཉིས་ཙམ་ཡིད་དུ་བྱེད་པ་ཡིན་འདུག་གི། དེ་ནས་ད་མཆོག་འཛིན་རེད། མཆོག་འཛིན་ཡིན་བཏང་ན། འདོད་པའི་ད་སྡིག་ཀུན་གྱི་མཆོག་འཛིན་གསུམ་ཡོད་གི། གསུམ་པོ་ག་རེ་ཟེར་བཏང་ཟག་མེད་ཀྱི་སེམས་གཉིས་མ་གཏོགས་པ་དགུ་བོ་ཡིད་དུ་བྱེད་གི། དེ་ནས་འགོག་པ་ཐོབ་དབང་གི་མཆོག་འཛིན་ཡོད་གི། དེ་ག་རེ་ཟེར་བཏང་ན་ད་མི་དགེ་བའི་སེམས་གཅིག་པ་གཅིག་པོ་ཡིད་དུ་བྱེད། འགོག་པ་ཐོབ་དབང་གི་སེམས་ཀྱི་མི་དགེ་བའི་སེམས་གཅིག་ཙམ་ཡིད་དུ་བྱེད་པ་རེད། དེ་ནས་ད་འདོད་པའི་ལམ་ཐོབ་དབང་གི་ག་རེ་ཟེར་བཏང་ན་མཆོག་འཛིན་རེད། མཆོག་འཛིན་གྱིས་ཡང་མཆོག་འཛིན་གཉིས་ཡོད་གི། དེ་གཅིག་ཙམ་ཡིད་དུ་བྱེད་པ་རེད། མི་དགེ་བའི་སེམས་གཅིག་པོ་ཡིད་དུ་བྱེད་པ་རེད། དེ་གི་ད་གཟུགས་ཤེས་ར། གཟུགས་ཀྱི་འཇིག་མཐར་གཉིས་ཀ་ར། འཇིག་མཐར་གཉིས་ཀྱིས་གཟུགས་ཀྱི་སེམས་གསུམ་ཙམ་ཡིད་དུ་བྱེད་པ་ར། དེ་ནས་ག་རེ་ཟེར་བཏང་ན་གཟུགས་ཀྱི་སྡིག་ཀུན་གྱི་ལོག་ལྟ་གཉིས་ཀ་ཡོད་གི། སྡིག་ཀུན་གྱི་ལོག་ལྟ་གཉིས་ཀྱིས་གཟུགས་ཀྱི་སེམས་གསུམ་དེ་དང་གཟུགས་མེད་ཀྱི་སེམས་དེ་གཉིས་དེ་ལྔ་ཙམ་ཡིད་དུ་བྱེད་པ་ཡོད་དོ་གི། འགོག་པ་མཐོང་ངོ་ལོག་ལྟས་གཅིག་ཡིད་དུ་མི་བྱེད་གི། ལམ་མཐོང་ངོ་ལོག་ལྟས་གཉིས་ཙམ་ཡིད་དུ་བྱེད་པ། ཟག་མེད་ཀྱི་སེམས་གཉིས་ཀ་ཡིད་དུ་བྱེད་པ་ཡོད་དོ་གི། དེ་ནས་གཟུགས་མེད་ཀྱི་སྡིག་ཀུན་གྱི་མཆོག་འཛིན་གསུམ་ཡོད། གཟུགས་ཀྱི་སྡིག་ཀུན་གྱི་མཆོག་འཛིན་གསུམ་ཡོད་གི། གསུམ་གྱིས་ག་རེ་ཟེར་བཏང་ན། གཟུགས་ཀྱི་སེམས་གསུམ། གཟུགས་མེད་སེམས་གཉིས་དེ་ལྔ་ཙམ་ཡིད་དུ་བྱེད་པ་ཡོད་དོ་གི། གཟུགས་ཀྱི་འགོག་པ་ཐོབ་དབང་གི་མཆོག་འཛིན་གྱིས་ག་རེ་ཟེར་བཏང་ན། གཟུགས་མེད་སྒྲིབ་གསུམ། གཟུགས་ཀྱི་སྒྲིབ་གསུམ་གཅིག་པོ་ཡིད་དུ་བྱེད་པ་རེད། གཟུགས་མེད་ལམ་ཐོབ་དབང་གི་མཆོག་འཛིན་གཉིས་ཀྱིས་ག་རེ་ཟེར་བཏང་ན། གཟུགས་ཀྱི་སྒྲིབ་གསུམ་གཅིག་པོ་དེ་ཡིད་དུ་བྱེད་པ་ཡོད་དོ་གི། དེ་ནས་ད་གཟུགས་མེད་དྲ། གཟུགས་མེད་འཇིག་མཐར་གཉིས་ཀྱིས་ག་རེ་ཟེར་བཏང་ན། གཉིས་ཙམ་ཡིད་དུ་བྱེད་པ་རེད། གཟུགས་ཕུང་ཡིད་དུ་བྱེད་པའི་སེམས་12འི་ནང་ན་གཅིག་ཙམ་ཡོད་གི། དེའི་ནང་གི་གཉིས་ཙམ་པོ་གང་ཡིད་དུ་བྱེད་གི་ཟེར་བཏང་ན། གཟུགས་མེད་དགེ་གསུམ་ར། གཟུགས་མེད་སྒྲིབ་གསུམ་གཉིས་ཀ་ཚོ་དེ་གཉིས་ཙམ་ཡིད་དུ་བྱེད་པ་རེད། དེ་ནས་སྡིག་ཀུན་གྱི་ལོག་ལྟ་གཉིས་གཉིས་ཙམ་ཡིད་དུ་བྱེད་པ་རེད། དེ་གཉིས་ཡིད་དུ་བྱེད་པ་རེད། དེ་བཞིན་དུ་སྡིག་ཀུན་གྱི་མཆོག་འཛིན་གསུམ་གྱིས་གཉིས་ཙམ་ཡིད་དུ་བྱེད་པ་རེད། དེ་ནས་གཟུགས་མེད་འགོག་པ་ཐོབ་དབང་གི་མཆོག་འཛིན་གྱིས་ད་སྒྲིབ་གསུམ་གཅིག་པོ་ཡིད་དུ་བྱེད་པ། ལམ་ཐོབ་དབང་གི་མཆོག་འཛིན་གཉིས་སྒྲིབ་གསུམ་གཅིག་པོ་ཡིད་དུ་བྱེད་པ། འོ་ད་དེ་ཡི་དོ་གི། དེ་ནས་ལམ་མཐོང་གི་ལོག་དུས་ག་ར་གཟུགས་མེད་ལམ་མཐོང་གི་ལོག་དུས་གཉིས་ཙམ་ཡོད་དུ་བཤད་པ་ཡི་དོ་གི། ད་གཟུགས་སྤོང་ཡོད་དུ་བཤད་པའི་ཕྱིན་12འི་ནང་གི་གཉིས་ཙམ་ཡོད་དུ་བཤད་པའི་ལྟ་བའི་ཀུན་སྦྱོར་དང་མ་ཐོགས་པ་ཡིན་ལ། གཉིས་ཙམ་ཡོད་དུ་བཤད་པའི་ཆུང་ཚོགས་ཀུན་སྦྱོར་དང་མ་ཐོགས་པ་མ་ཡིན་པ། འོ་ད་ལྟ་འཇོག་དགོས་འདུག་ད་ལྟ་གཟུགས་ཉོན་སྤོང་བའི་16པ་ལམ་རྗེས་ཤེས་ཚེ་ན། དེ་གཉིས་ཙམ་ཡོད་དུ་བཤད་པའི་ག་རེ་ཟེར་བཏང་ན། ད་ལྟ་བའི་ཀུན་སྦྱོར་དང་ཟེར། ད་ལྟ་བའི་ཀུན་སྦྱོར་གང་ལ་བཏང་དགོས་ཟེར་བཏང་ན། ད་གཟུགས་མེད་ལམ་མཐོང་གི་ལོག་ལྟ་རེད། གཟུགས་མེད་ལམ་མཐོང་གི་ལོག་ལྟ་བཏང་གི་རེད། གཟུགས་མེད་ལམ་མཐོང་གི་ལོག་ལྟ་དེའི་ནང་གི་གཉིས་ཙམ་ཡོད་དུ་བཤད་པ། སློབ་གསུམ་ར་མི་སློབ་གསུམ་གཉིས་ཙམ་ཡོད་དུ་བཤད་པ། འོ་ད་དེ་བསམ་བློ་གཏོང་རྒྱུ་རེད། དེ་ནས་གཟུགས་སྤོང་ཡོད་དུ་བཤད་པའི་ཕྱིན་12འི་ནང་གི་གཉིས་ཙམ་ཡོད་དུ་བཤད་པའི་ཆུང་ཚོགས་ཀུན་སྦྱོར་དང་མ་ཐོགས་པ་ཡིན་ལ། དེ་ནས་ལྟ་བའི་ཀུན་སྦྱོར་དང་མ་ཐོགས་པ་མ་ཡིན་པ་ད་ལྟ་ཟེར་དགོས་འདུག་གི། ད་ལྟ་ཅི་དེ་ག་ལ་ཟེར་བཏང་ན། ད་གཟུགས་ཉོན་སྤོང་བའི་ཟེར་དང་ཟེར་ར་འགྲིག་གི། གཟུགས་ཉོན་སྤོང་བའི་ཀུན་འབྱུང་རྗེས་ཤེས་ཀྱི་ཚེ་ན། ད་གཉིས་ཙམ་ཡོད། དེའི་ནང་གི་གཉིས་ཙམ་ཡོད་དུ་བཤད་པའི་ཆུང་ཚོགས་ཀུན་སྦྱོར་དང་གི། གཟུགས་མེད་ཀུན་འབྱུང་མཐོང་སྤང་གི་ཆོས་དེ་ཆུང་ཚོགས་གཏོང་དགོས་གི། དེའི་སྐབས་ན་གཟུགས་མེད་ཀུན་འབྱུང་མཐོང་སྤང་གི་ཆུང་ཚོགས་ཀྱི་གཉིས་ཙམ་ཡོད་དུ་བཤད་པ། ཆུང་ཚོགས་དེ་གཉིས་ཙམ་ཡོད་དུ་བཤད་པ་ལ་གང་གཉིས་ཡོད་དུ་བཤད་གི་ཟེར་བཏང་ན། གཟུགས་མེད་དགེ་གསུམ་ར་གཟུགས་མེད་སྒྲིབ་གསུམ་གཉིས་ཀ་ཡོད་དུ་བཤད་པ་ཙམ་པོ་ཡོད་དོ་གི། འོ་ད་གཉིས་ཙམ་ཡོད་དུ་བཤད་པའི་ཆུང་ཚོགས་ཀུན་སྦྱོར་དང་མ་ཐོགས་པ་ལ། གཉིས་ཙམ་ཡོད་དུ་བཤད་པའི་ལྟ་བའི་ཀུན་སྦྱོར་དང་མ་ཐོགས་པ་མ་ཡིན་པ། གཟུགས་ཉོན་སྤོང་བའི་ཀུན་འབྱུང་རྗེས་ཤེས་པ། འོ་ད་བཞག་བཏང་ན་འགྲིག་དོ་གི། དེ་ནས་ད་གཉིས་ཀའི་ཡིན་པ་ལ། གཉིས་ཀའི་ཡིན་པ། ད་ཕྱོགས་གཅིག་པའི་ད་16པ་ལམ་རྗེས་ཤེས་སྐབས་ན། ཐོགས་པ་ཕྱོགས་གཅིག་པ་16པ་ལམ་རྗེས་ཤེས་ཐོབ་མ་ཐོགས་པ་དེར། དེ་གཉིས་ཙམ་ཡོད་དུ་བཤད་པའི་ཆུང་ཚོགས་ཀུན་སྦྱོར་དང་མ་ཐོགས་པ་རེད། གཉིས་ཙམ་ཡོད་དུ་བཤད་པའི་དེའི་སྟོང་འཇུག་གཉིས་ཙམ་ཡོད་དུ་བཤད་པའི་ཆུང་ཚོགས་ཀུན་སྦྱོར་བ་ག་རེ་ཟེར་བཏང་ན། ད་གོང་མའི་ལམ་མཐོང་སྤང་གི་ཆུང་ཚོགས་ཟེར་སྤྱི་ཙམ་པོ་དེ་འདང་རྒྱག་གི་ཡོད་གི། དེའི་གཟུགས་སྤོང་ཡོད་དུ་བཤད་པའི་ཕྱིན་12འི་ནང་གི་གཉིས་གང་ཡོད་དུ་བཤད་གི་ཟེར་བཏང་ན། གཟུགས་ཀྱི་སྒྲིབ་གསུམ་ར་གཟུགས་མེད་སྒྲིབ་གསུམ་གཉིས་ཀ་ཡོད་དུ་བཤད་ནོ། གོང་མའི་ལམ་མཐོང་སྤང་ཆུང་ཚོགས། འོ་ད་ལྟ་ཚོ་དེ་དང་མ་ཐོགས་པ་ཡིན་ཟེར་གོ་གི། ད་དེའི་སྟོང་དེ་དང་ན་དེ་ད་ག་རེ་ཟེར་བཏང་ན། ད་གཉིས་ཙམ་ཡོད་དུ་བཤད་པའི་ཆུང་ཚོགས་ཡང་དང་མ་ཐོགས་པ། གོང་མའི་ལམ་མཐོང་སྤང་ཆུང་ཚོགས་དང་མ་ཐོགས་པ་ཡིན་ཟེར། ད་དེ་རིགས་འདང་རྒྱག་གོ་གི། དེ་ནས་གཉིས་ཙམ་ཡོད་དུ་བཤད་པའི་ལྟ་བའི་ཀུན་སྦྱོར་སྟོང་འཇུག་དེ་ག་རེ་ཟེར་བཏང་ན། གཟུགས་མེད་ལམ་མཐོང་གི་ལོག་ལྟ་རེད། ཟག་མེད་ཀྱི་སེམས་གཉིས་ཀ་ཡོད་དུ་བཤད་པ། དེ་ནས་དེ་གཟུགས་ཀྱི་ལམ་མཐོང་གི་ལོག་ལྟ་ར་བཏང་གི། དེ་ཡང་ག་རེ་ཟེར་བཏང་ན། གཉིས་ཙམ་ཡོད་དུ་བཤད་རྒྱུ་ཟག་མེད་ཀྱི་སེམས་གཉིས་ཀ་ར། ད་གཉིས་ཀ་གང་ཡང་འདྲ། ལྟ་བ་གཉིས་བཏང་གི་ར། གཉིས་ཙམ་ཡོད་དུ་བཤད་པའི་ལྟ་བ་གཉིས་བཏང་གི། ཡོད་དུ་བཤད་རྒྱུ་ལས་ར་ད། སེམས་ཀྱི་དེ་གཅིག་ཏུ་གོ་གི། དེའི་ནང་ན་སེམས་11གི་ནང་ན་གཉིས་ཙམ་པོ་འདྲ་འདུག་གི། དེ་བཏང་ན་ད་གཉིས་ཙམ་ཡོད་དུ་བཤད་པའི་ལྟ་བའི་ཀུན་སྦྱོར་དང་མ་ཐོགས་པ་ཡིན་ཟེར་ད་ལྟ་ཟེར་གི་རེད། འདི་བཏང་ན་དོགས་པ་རེ་ཡོང་གི་ཡོད་རྒྱུ་རེད། གང་རེད་ཟེར་བཏང་ན། གཉིས་ཙམ་ཡོད་དུ་བཤད་པའི་ག་རེ་ལྟ་བའི་ཀུན་སྦྱོར་དང་མ་ཐོགས་པ་ཡིན་ལ། ད་གཉིས་ཙམ་ཡོད་དུ་བཤད་པའི་ཆུང་ཚོགས་ཀུན་སྦྱོར་དང་མ་ཐོགས་པ་མ་ཡིན་པ་དེ་ཟེར་གོ་གི། དེ་ལ་ད་གཟུགས་ཉོན་སྤོང་བའི་16པ་ལམ་རྗེས་ཤེས་པ་དེ། ད་གཉིས་ཙམ་ཡོད་དུ་བཤད་པའི་ལྟ་བའི་ཀུན་སྦྱོར་དང་མ་ཐོགས་པ་ཡིན་ནོ། ད་གཟུགས་མེད་ལམ་མཐོང་གི་ལོག་ལྟ། འོ་ད་དེ་དང་མ་ཐོགས་པ་ཡིན་ནོ་དེར། ད་གཉིས་ཙམ་ཡོད་དུ་བཤད་པའི་ཆུང་ཚོགས་ཀུན་སྦྱོར་དང་མ་ཐོགས་པ་མིན་ཟེར་གོ། གཉིས་ཙམ་ཡོད་དུ་བཤད་པའི་ཆུང་ཚོགས་ཀུན་སྦྱོར་དང་མ་ཐོགས་པ་ཡིན་པར་ཐལ། དེའི་སྟོང་འཇུག་གཉིས་ཙམ་ཡོད་དུ་བཤད་པའི་ཆུང་ཚོགས་ཀུན་སྦྱོར་ཞིག་ཡོད་པའི་ཕྱིར་ད་ལྟ་ཟེར་གི་རེད། དེ་ཡོད་ད་གོང་མའི་ལམ་མཐོང་སྤང་གི་ཆུང་ཚོགས་དེ་ཡིན་པའི་ཕྱིར། དེའི་དང་བ་གང་ཞིག་ག་རེ་ཟེར་བཏང་ན། དེ་གཉིས་ཙམ་ཡོད་དུ་བཤད་པ་ཡིན་པའི་ཕྱིར། དེ་ཟེར་བཏང་ན། ད་དེའི་སྟོང་འཇུག་གཉིས་ཙམ་ཡོད་དུ། སྟོང་འཇུག་གོང་མའི་ལམ་མཐོང་སྤང་ཆུང་ཚོགས་དེ། དེའི་ནང་གི་གཉིས་ཙམ་ཡོད་དུ་བཤད་པ་ཅིག་མིན་ཟེར་རྒྱུ། འོ་ད་དེ་རེད་ཁས་ལེན། ད་འཛིན་རྒྱུ་གཏོང་བ་འཇོག་རྒྱུ་རེད། དེ་ནས་བྱམས་པ་16པ་དེ། རང་ཉིད་མ་ཐོགས་པ་དང་རང་གི་དམིགས་ཡུལ་ཉིད་མ་ཐོགས་པ་གཉིས་ལ་མུ་བཞི་ཡོད་པའི་དགེ་མི་དགེ་ལུང་མ་བསྟན་གསུམ་ཡོད་པའི་ཕྱིར་དུ་ཟེར་གོ་གི། རང་ཉིད་མ་ཐོགས་པ་དང་རང་གི་དམིགས་ཡུལ་ཉིད་མ་ཐོགས་པ་གཉིས་ལ་མུ་བཞི་ཡོད་པའི་དགེ་བ་དེ་གང་ལ་ཟེར་བཏང་ན། ད་འགྱོད་པ་དགེ་བ་ཟེར་ད་ང་ཚོ་ཡོངས་གྲགས་འཇོག་གི་ཡོད་གི། ད་འགྱོད་པ་དགེ་བ་ཟེར་ཅན་ཟེར་བཏང་ན། རང་ཉིད་མ་ཐོགས་པ། འགྱོད་པ་དགེ་བ་ཉིད་མ་ཐོགས་པ་ཡིན་ན། འོ་རེད། འགྱོད་པ་དགེ་བ་ཉིད་མ་ཐོགས་པ་དང་འགྱོད་པ་དགེ་བའི་དམིགས་ཡུལ་ཉིད་མ་ཐོགས་པ་གཉིས་ལ་མུ་བཞི། འགྱོད་པ་དགེ་བ་ཉིད་མ་ཐོགས་པ་ཡིན་ན་འགྱོད་པ་དགེ་བའི་དམིགས་ཡུལ་ཆོ་དེ་ཉིད་མ་ཐོགས་པ་མ་ཡིན་པ་ག་རེ་ཟེར་བཏང་ན། ད་འགྱོད་པ་དགེ་བ་དེ་ག་རེ་ཟེར་བཏང་ན། སླར་ཚུར་དེ་མཚམས་སྦྱར་མ་ཐོགས་པ། ད་དགེ་རྩ་ཆད་ནས་དེ་ནས་ག་རེ་ཟེར་བཏང་ན། ཐེ་ཚོམ་ར་འཇིག་རྟེན་ཡང་དག་པའི་ལྟ་བས་སླར་ཚུར་དེ་དགེ་རྩ་མཚམས་སྦྱར་མ་ཐོགས་པ། འོ་ད་འགྱོད་པ་དགེ་བའི་ཆོ་དེ་ཐོབ་པ་སོགས་ཉེ་ཆར་དེ་བཞག་བཏང་ན་འགྲིག་འདུག་གི། དེ་ནས་དེ་འགྱོད་པ་དགེ་བའི་དམིགས་ཡུལ་ཉིད་མ་ཐོགས་པ་ལ་འགྱོད་པ་དགེ་བ་ཉིད་མ་ཐོགས་པ་མ་ཡིན་པ། གཟུགས་མེད་ནས་གཟུགས་སུ་སྐྱེ་མ་ཐོགས་པ་ད་དེ་འཇོག་གི། དེ་གཟུགས་མེད་ནས་གཟུགས་སུ་སྐྱེ་མ་ཐོགས་པ་དང་འགྱོད་པ་དགེ་བའི་དམིགས་ཡུལ་ཉིད་མ་ཐོགས་པ་ ཡིན་ནོ་ག་ར་ཟེར་དང་ན་ད་འདོད་པའི་སྲིད་གསུམ་ར་དེ་ཉི་མ་ཐོག་པ་ནོ་ཐ་དེ་འདང་རྒྱག་གི་ཡོད་གི། ད་དེ་དང་ན་དོགས་པ་ད་གི་དེ་ཡོད་རྒྱུ་ར་ད་མང་བོ་མི་བཤད་རྒྱུ་གཏོང་བ་འདུག་གི། དེ་ཞིག་དེ་ནས་ད་གཉིས་ཀའི་ཡིན་པ་ར། དེ་ནས་ད་གཉིས་ཀའི་ཡིན་པ་དེ་ག་ར་ཟེར་དང་ན་ད་གཟུགས་མེད་འདོད་པར་སྐྱེས་མ་ཐག་པ། གཟུགས་མེད་ནས་འདོད་པར་སྐྱེས་མ་ཐག་པ། འགྱོད་པ་དགོས་པའི་བ་ཉི་མ་ཐོག་པ་རེད། ད་ཅི་བྱེད་གི་འདུག་གི། ད་དེའི་ཐོབ་པ་ཚོ་དེ་སྔར་ཐོབ་ཕྱིར་ཐོབ་ཚོ་དེ་རྙེད་རྒྱུ་ར། དེ་ནས་ག་ར་ཟེར་དང་ན་འགྱོད་པ་དགོས་པའི་དམིགས་ཡུལ་ཉི་མ་ཐོག་པ་རེད། ད་གཟུགས་མེད་ནས་འདོད་པ་སྐྱེས་མ་ཐག་པ་ན། གཟུགས་མེད་ནས་འདོད་པ་སྐྱེས་མ་ཐག་པ་དང་འདོད་པའི་ཟག་བཅས་ཚོ་དེ་ཉི་མ་ཐོག་པ་ཡ་འདུག་གི། འོ་ད་དེ་ག་ར། དེ་ནས་རང་ཉི་མ་ཐོག་པ་དང་རང་གི་དམིགས་ཡུལ་ཉི་མ་ཐོག་པ་ཉིད་ལ་མི་བརྗོད་པའི་མི་དགེ་བ་དང་། མི་དགེ་བ་གང་རེད་ཟེར་དང་ན། འདོད་པའི་སྒོམ་སྤང་གི་ཕྲ་རྒྱས་ཆོས་ཅན་ཟེར་བ་དང་། འདོད་པའི་སྒོམ་སྤང་གི་ཕྲ་རྒྱས་ཆོས་ཅན་ཟེར་དང་ན། རང་ཉི་མ་ཐོག་པ་དང་རང་གི་དམིགས་ཡུལ་ཉི་མ་ཐོག་པ་ཉིད་ལ་མི་བརྗོད། འདོད་པའི་སྒོམ་སྤང་གི་ཕྲ་རྒྱས་ཉི་མ་ཐོག་པ་དང་འདོད་པའི་སྒོམ་སྤང་གི་ཕྲ་རྒྱས་ཀྱི་དམིགས་ཡུལ་ཉི་མ་ཐོག་པ་ཉིད་ལ་མི་བརྗོད་ཡོད་དོ། འདོད་པའི་སྒོམ་སྤང་གི་ཕྲ་རྒྱས་ཉི་མ་ཐོག་པ་ལ་དེའི་དམིགས་ཡུལ་ཉི་མ་ཐོག་པ་མ་ཡིན་པ་ག་རེ་ཟེར་དང་ན། ད་འདོད་པ་ལ་ཆགས་བྲལ་བ་དང་བྲལ་བའི་གང་ཟག་སླར་ཚོ་དེ་ཆགས་བྲལ་ལས་ཉམས་མ་ཐག་གོ། དེ་ད་འདོད་པའི་སྒོམ་སྤང་གི་ཕྲ་རྒྱས་ཚོ་དེ་རྙེད་ཀི་ར། དེའི་དམིགས་ཡུལ་ཉི་མ་ཐོག་པ་མ་ར། དེ་དམིགས་ཡུལ་དེ་ལ་ལྡན་གི་ར། ད་ལྟ་ཟེར་གི་ར། དེ་ནས་འདོད་པའི་སྒོམ་སྤང་གི་ཕྲ་རྒྱས་ཀྱི་དམིགས་ཡུལ་ཉི་མ་ཐོག་པ་ཡིན་ལ། ག་རེ་ཟེར་དང་ན། ཨོ་ཡ། དེ་འདོད་པའི་སྒོམ་སྤང་གི་ཕྲ་རྒྱས་ཉི་མ་ཐོག་པ་མ་ཡིན་པ། གཟུགས་མེད་ནས་གཟུགས་སུ་སྐྱེས་མ་ཐག་པ། ཨོ་ད་འདོད་པའི་སྲིད་གསུམ་ཚོ་དེ་རྙེད་མ་ཐག་པ་ར། ད་དེ་འདང་རྒྱག་གི་ཡོད་གི། ད་འདོད་པའི་སྒོམ་སྤང་གི་ཕྲ་རྒྱས་ཀྱི་དམིགས་པ་ར། ཁོ་འདོད་པའི་སྒོམ་སྤང་ར། འོ་ད་ད་གི་ཟེར་གྱི་ར། དེ་ནས་གཉིས་ཀའི་ཡིན་པ་ར། གཉིས་ཀའི་ཡིན་པ། གཟུགས་མེད་ནས་འདོད་པར་སྐྱེས་མ་ཐག་པ། འདོད་པའི་སྒོམ་སྤང་གི་ཕྲ་རྒྱས་ཉི་མ་ཐོག་པ་རེད། ད་འདོད་པའི་སྒོམ་སྤང་གི་ཕྲ་རྒྱས་དམིགས་ཡུལ་ཉི་མ་ཐོག་པ་ཡོད་དོ་གི། ད་ཅི་ཞིག་དེ་ནས་རང་ཉི་མ་ཐོག་པ་དང་རང་གི་དམིགས་ཡུལ་ཉི་མ་ཐོག་པ་ཉིད་ལ་མི་བརྗོད་པའི་ལུང་མ་བསྟན་རེད། ད་ལུང་མ་བསྟན་ན་ད་འདོད་པའི་འཇིག་མཐར་གཉིས་ཆོས་ཅན་ཟེར་བཏང་ན་འགྲིག་དོ་གི། འདོད་པའི་འཇིག་མཐར་གཉིས་ཉི་མ་ཐོག་པ་ལ་དེའི་དམིགས་ཡུལ་ཉི་མ་ཐོག་པ་མ་ཡིན་པ་ག་རེ་ཟེར་བཏང་ན། ད་སོ་སྐྱེ་ཆགས་བྲལ་ལས་ཉམས་མ་ཐག་གོ། འོ་ད་སྔར་ཚོ་དེ་འདོད་ཉོན་སྤོང་བའི་སོ་སྐྱེ་ཞིག་ཆགས་བྲལ་ལས་སླར་ཉམས་ན། ད་འདོད་པའི་མཐོང་སྤང་སྒོམ་སྤང་ཉག་ཅག་ཕི་ཡ་ཉེ་ཅེར་འོ་ད་བཞག་དང་། དེ་འཇིག་མཐར་གཉིས་ཀྱི་དམིགས་ཡུལ་ཉི་མ་ཐོག་པ་ཡིན་ལ། འདོད་པའི་འཇིག་མཐར་གཉིས་ཉི་མ་ཐོག་པ་མ་ཡིན་པ། གཟུགས་མེད་ནས་གཟུགས་སུ་སྐྱེས་མ་ཐག་གོ། ད་འདོད་པའི་སྲིད་གསུམ་ཚོ་ཉི་མ་ཐོག་གོ། ད་འདོད་པའི་འཇིག་མཐར་གཉིས་ཀྱི་དམིགས་ཡུལ་ཡིན་ད་ཟེར་ཅེར། དེ་ནས་ག་རེ་ཟེར་བཏང་ན་ད་གཉིས་ཀའི་ཡིན་པ། གཟུགས་མེད་ནས་འདོད་པར་སྐྱེས་མ་ཐག་པ། གཟུགས་མེད་ནས་འདོད་པར་སྐྱེས་ཡིན་ཚེ་ན། ད་འདོད་པའི་འཇིག་མཐར་གཉིས་ཀ་རྙེད་གི་རེད། ད་འདོད་པའི་ཕྲ་རྒྱས་ཁ་ཚང་རྙེད་གི་རེད། དེ་ནས་ག་རེ་ཟེར་བཏང་ན་དེའི་དམིགས་ཡུལ་རེ་རྙེད་གི་རེད། འོ་ད་གཉིས་ཀའི་ཡིན་པ། གཟུགས་མེད་ནས་འདོད་པར་སྐྱེས་མ་ཐག་གོ། གཟུགས་མེད་ནས་འདོད་པར་སྐྱེས་ཡིན་ཚེ་ན། འདི་འདོད་པའི་འཇིག་མཐར་གཉིས་ཀ་རྙེད་གི་རེད། ད་དེའི་དམིགས་ཡུལ་ར་ཉི་མ་ཐོག་པ་ཡིན་ཟེར་ད་ལྟ་ཟེར་གི་རེད། ད་དེ་རིང་ཆ་མཐའ། གནས་ལྔ་པའི་ཆ་མཐའ་15་བ་ལ་16་པ་གཉིས་ཀ་རེད། དེ་ནས་ད་སང་ཉིན་གནངས་ཉིན་ཚོ་ཁོམ་ཁོ་ཡོད་ན། འདིའི་ནང་དྲི་བ་མང་ཞིག་བཏོན་ཡོད་གི། ད་ལྟ་ཚོ་ཡང་ཕྱི་ཚོ་གི་ལན་རེ་ཕུལ་ན་ཆོག་གི།